for training while at school in CST Dalhousie. དེ་རིང་ཌལ་ཧོ་སི་གཏན་སློབ་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་གྱི་དངོས་གཞི་མཛད་སྒོ་འདིའི་ཐོག་ལ་ཡ། སློབ་གྲྭའི་སློབ་མ་རྣམས་དང་དེ་བཞིན་གྱི་ཆེད་དུ་ཕེབས་པའི་སློབ་ཟུར་500་བརྒལ་བའི་རྔ་རོལ་རུ་སྒྲིག་དང་བཅས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་གུས་ཆེན་པོའི་ངང་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། སྔ་དྲོ་ཕྱག་ཚོད་9་པའི་ཐོག་སྐུ་མགྲོན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གཞན་ཡང་ཆེད་དུ་གདན་ཞུ་ཕུལ་བའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དེ་བཞིན་དབུས་བོད་སློབ་འཛིན་ཚོགས་ཀྱི་སྐུ་ཚབ། ཌལ་ཧོ་སི་ས་གནས་རྒྱ་གར་གྱི་ཁྲིམས་དཔོན་སྐུ་ཞབས་སན་ཇེ་ཀུ་མར་དི་མཱན་མཆོག་སོགས་ཕྱི་ནང་གི་སྐུ་མགྲོན་རྣམ་པ་སློབ་གྲྭའི་རྐང་རྩེད་སྤོ་ལོའི་རྩེད་ཐང་དུ་ཆིབས་བསྒྱུར་གནང་བ་དང་ཆབས་ཅིག་ལོ་50་འཁོར་བའི་དུས་དྲན་གྱི་དངོས་གཞི་མཛད་སྒོ་དབུ་འཛུགས་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱི་དབུ་བཞུགས་སློབ་གྲྭའི་སློབ་སྤྱི་སྐུ་ཞབས་ཝི་ཀེ་སིང་མཆོག་ནས་སློབ་གྲྭ་ངོ་སྤྲོད་དང་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་སྦྲགས། Central School for Tibetans, Dalhousie came into being in 1963 with 73 students from Dharamshala and was upgraded to senior secondary level within a short span of time. The government of India ཐོག་མར་དེ་རིང་དུས་སྐབས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བར་བྱིན་རླབས་བླ་མེད་དུ་ཆེ་ཞེས་ཞུས་གནང་སོང་བ་དང་། སློབ་སྤྱི་སྐུ་ཞབས་ཝི་ཀེ་སིང་མཆོག་ནས་སློབ་གྲྭ་འདི་ཐོག་མར་ཕྱི་ལོ་1963་ལོར་དབུ་ཚུགས་སྐབས་སློབ་མ་73་ཡོད་པ་དང་། དེའི་རྗེས་རྒྱ་གར་གཞུང་ནས་སློབ་གྲྭ་འདི་ཡར་རྒྱས་བཏང་ནས་བོད་ཕྲུག་སློབ་མ་སྟོང་ཕྲག་མང་པོ་སློབ་མཐར་སོན་ནས་སྤྱི་ཚོགས་ནང་ཞབས་ཞུ་སྒྲུབ་མུས་ཡིན་པ་གསུངས་གནང་སོང་བ་མ་ཟད། ལྷག་པར་དུ་ད་བར་སློབ་གྲྭའི་འཛིན་གྲྭ་6་པ་ནས་9་པ་བར་གྱི་སློབ་མའི་ཤེས་ཡོན་གྱི་གྲུབ་འབྲས་100%་དང་། འཛིན་རིམ་11་གྱི་གྲུབ་འབྲས་96%། དེ་བཞིན་འདས་ལོ་དེའི་ནང་འཛིན་རིམ་10་པ་དང་12་ཀྱི་གྲུབ་འབྲས་100%་ཆགས་ཡོད་པ་སོགས་ངོ་སྤྲོད་གནང་སོང་། Classes 6 to 9, 100%, class 11th, 96%. During the last academic session 2011-12, class 10th and 12th results were 100%. སློབ་སྤྱི་ཝི་ཀེ་སིང་མཆོག་ནས་སློབ་གྲྭ་ངོ་སྤྲོད་དང་ལོ་འཁོར་ལས་བསྡོམས་སྙན་སྒྲོན་ཟིན་མཚམས། སྐུ་མགྲོན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་ལས་སློབ་མ་དང་ཆེད་དུ་ཕེབས་པའི་སློབ་ཟུར་500་བརྒལ་བ་གཙོས་ས་གནས་ཀྱི་མང་ཚོགས་1000་བརྒལ་བ་ལ་བཀའ་སློབ་བཀའ་དྲིན་སྩལ་གནང་བ་དང་སྦྲགས། ཐོག་མར་མགོན་པོ་མཆོག་ནས་སློབ་གྲྭ་འདི་ནས་སློབ་མཐར་སོན་པ་རྣམས་ནས་བོད་མིའི་སྤྱི་ཚོགས་ཁྲོད་ཕན་ཐོགས་སྒྲུབ་བཞིན་པར་ཡི་རང་བསྔགས་བརྗོད་གནང་སོང་བ་དང་དུས་གཅིག་ཏུ། མི་ཚེ་ཐུང་ཐུང་འདིའི་ནང་གཞན་ལ་ཕན་བདེ་བསྒྲུབས་པ་ཡིན་ན། རང་གི་མི་ཚེ་དེ་དོན་དང་ལྡན་པ་ཆགས་ཀྱི་ཡོད་པ་བཀའ་སློབ་སྩལ་གནང་སོང་། སློབ་གྲྭ་འདིའི་ཐོག་ནས་ཞེ་དྲག་མི་མང་པོ་ཅིག་ཡང་ཅིག་ཤེས་ཡོན་གྱི་ཐོག་ནས་ཡང་སྐྱེ་འཕེལ་རུ་བྱས་བྱས། གང་ལྟར་ང་ཚོ་བཙན་བྱོལ་བའི་སྤྱི་ཚོགས་ནང་ལ་ཡང་གང་ལྟར་ཞབས་འདེགས་པའི་ངེས་ཅན་བོད་ཀྱི་ད་ལག་རྗེས་འཇོག་མཁན་དེ་འདྲ་མང་པོ་ཅིག་ད་སློབ་གྲྭ་ནས་ཐོན་པ་རེད། གཞན་ཡང་ཅིག་ཕྱོགས་དང་མཚམས་ལ་ཡང་རང་རང་སོ་སོ་བོད་ཀྱི་གནས་ནས་ཡོད་བསྡད་མཁན་ཚོ་ཡིན་ནའི། ད་གའི་སློབ་གྲྭའི་ཞེས་བཀའ་དྲིན་དང་ཅིག་འདིའི་སྔར་གྱི་འཚོ་བ་འདི་དྲན་བཞིན་པའི་ཐོག་ནས་འདིར་དེ་དངོས་སུ་ཁྱེད་རང་ཚོ་བཞུགས། ཨ་ནི་ཕྱོགས་དང་མཚམས་སུ་ཡོད་པའི་སྐབས་ལ་ཡིན་ན་ཡང་བོད་སྤྱི་པའི་ཚབ་ཏུ་བྱས་བྱས་ད་འདུག་བསྡད་བསྡད་ཀྱི་ཡོད་རེད། འདིར་དེ་ཆེད་མངགས་འདུག་བསྡད་ཡོང་བ་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། གང་ལྟར་མི་ཚེ་གཅིག་ལ་ཡ་གཞན་ཕན་སྒྲུབ་ཡ་ཟེར་མཁན་དེ་ད་མི་ཚེའི་སྙིང་པོ་དེ་རེད་ཤག་ཅིག་གཞན་ལ་གནོད་པ་བྱེད་ཡ་ཅིག་གི་མི་ཚེ་སྐྱེལ་ཡ་ཡིན་ན། ཆོས་ཀྱི་ཐོག་ནས་བཤད་ན་ནི་མི་ལུས་བླངས་དང་མ་བླངས་ཡོད་མ་རེད། སྤྱིར་བཏང་ཅིག་བཤད་པ་ཡིན་ནའི། རྙོག་དྲ་བཟོ་མཁན་བཟོ་འདྲ་ཆགས་པ་ཡིན་ན། ད་དེ་ད་ཅིག་རང་གཞན་གཉིས་མེད་བཟོ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་མི་ཚེ་འདི་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད། ད་དེ་དངོས་གནས་ཅིག་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གི་ད་མི་ཚེ་ཞིག་སྐྱེལ་ཐུབ་ན། མི་ཚེ་དོན་དང་ལྡན་པ་བྱུང་བ་རེད་ལ། མཐའ་མ་ཤི་ཁ་ལྷ་མོ་དེ་ལས་སོ་སོའི་སེམས་ལ་དཔེ་སྤོབས་པ་སླེབས་ཡ་ཅིག་དང་དཔེ་དགའ་བཞིན་སྤྲོ་བཞིན་དུ་ད་མི་ཚེ་འདི་མཇུག་རྫོགས་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། ཆོས་ཡོད་ནའི་འདྲ་མེད་ནའི་འདྲ། ཆོས་ཁས་བླངས་ནའི་མ་བླངས་ནའི་འདི་གནས་ཚུལ་ཁག་ཁག་རེད། བྱས་ཙང་ཁྱེད་རང་ཚོ་ཡིན་དུས་ཧུར་ཐག་པ་ཐག་ད་འདུག་བྱས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ལྷག་པར་དུ་དེ་རིང་ཌལ་ཧོ་སི་གཏན་སློབ་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་འདི་དང་བསྟུན། གང་ཉིད་ནས་སློབ་གྲྭ་འདིའི་ཐོག་མའི་སློབ་སྤྱིའི་གྲས་སུ་ཡིན་པ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ལ་དམིགས་བསལ་ཐུགས་རྗེ་ཆེ་ཞེས་བཀའ་གནང་སྟེ། རིན་པོ་ཆེ་མཆོག་ནས་ད་བར་ཆོས་དང་སྲིད་གང་ཅིའི་ཐད་ནས་ཧུར་ཐག་གནང་ཡོད་པ་བཀའ་གནང་སོང་། རིན་པོ་ཆེའི་ཆ་བཞག་ནས་ཧུར་ཐག་པ་ཐག་བྱས་སོང་། ལོ་དེའི་རིང་ལ་འབྲས་སྤུངས་ནས་ཐོག་མར་སློབ་གཉེར་བརྒྱབ། དེ་ནས་གྲྭ་རྒྱ་གར་ཚུར་སླེབས། དངོས་གནས་རང་ཅིག་ཆོས་དང་སྲིད་གང་ཅིའི་ཐོག་ལ་ཧུར་ཐག་པ་ཐག་རིན་པོ་ཆེ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་བཞིན་ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐབས་དེར་བཅར་བའི་སློབ་གྲྭའི་སློབ་མ་རྣམས་ཀྱིས་གཙོས་པའི་མང་ཚོགས་ཡོངས་ལ་བོད་ཀྱི་སྐད་ཡིག་གི་གལ་གནད་སྐོར་བཀའ་གནང་བ་དང་སྦྲགས། བོད་སྐད་ནང་ཡོད་པའི་སངས་རྒྱས་ཀྱི་ཆོས་དང་། དེ་དང་འབྲེལ་བའི་བོད་མི་རིགས་ཀྱི་རིག་གཞུང་དེ་ལ་བརྟེན་ནས་མི་རིགས་ཀྱི་ངོ་བོ་མ་བརླག་པ་ཆགས་ཡོད་པ་ལམ་སྟོན་སྩལ་དོན། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་རང་ཚོ་བོད་ལ་ཡོད་བསྡད་པའི་སྐད་ཡིག་དེའི་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་རླབས་ཆེན་ཞིག་ཡོད་བསྡད་པ། གཏིང་ཟབ་པོ་ཞིག་ཡོད་བསྡད་པ། དེ་དང་འབྲེལ་བའི་ང་རང་ཚོའི་གོམས་གཤིས་རིག་གཞུང་ཞིག་ཡོད་བསྡད་པ། ད་འདི་བོད་མིའི་བླ་སྲོག་རེད་འདུག་ཨ། ཇི་ཙམ་དེ་གནས་ཐུབ་པ་བྱུང་ན། ད་གང་ལྟར་བོད་པའི་བོད་མི་རིགས་ད་ཨའི་ཌེན་ཊི་ཊི་ཟེར་ནས་མི་འདུག་གང་བོད་མི་རིགས་ཀྱི་རྣམ་པ་ཟེར་ནས་མི་འདུག་ཁོ་ད་བསྡད་བསྡད་ཀྱི་རེད། ཁྱེད་རང་ཚོ་བོད་མི་མི་རེ་ངོ་རེ་ལུང་པ་འདྲ་མི་འདྲ་ནང་བསྡད་བསྡད་ཀྱི་ཡོད་རེད། ཡོད་རེད། ཡིན་ནའི་སོ་སོའི་ལོ་སྟོང་ཕྲག་གི་རིང་གི་སོ་སོའི་ད་སྐད་ཡིག་དེ་དང་སྐད་ཡིག་དེའི་ནང་ལ་ཡོད་བསྡད་པའི་སོ་སོའི་ཆོས་དང་རིག་གཞུང་དེ་ཡི་དེ་སོ་སོའི་སེམས་ནང་ལ་ཡོད་པ་བྱས། ཡོད་དུས་ཙང་ནས་ས་གནས་ག་པར་བསྡད་པ་ཡིན་ནའི་གང་ལྟར་ཅིག་སོ་སོ་ཡིན་ནའི་ག་ལ་གང་འཚམ་གྱི་སྤོབས་པ་ཡོང་བསྡད་ཅིག་ཨེ་ནི་སོ་སོ་སེམས་སྐྱིད་པ། རོགས་པ་ཚོ་བད་ཁ་ལ་ཨ་ཆེ་འུ་ཐུག་རང་ཤི་རྒྱག་དགོས་མི་འདུག་བསམ་པ་བྱེད་མཁན་དེ་ཚོ་མཐོང་ཡོང་དུས་ཙང་ནས་ཨོ་ང་ཚོ་བོད་པའི་ཆོས་དང་རིག་གཞུང་གི་ཐོག་ནས་གོམས་གཤིས་ཤིག་ཡོད་བསྡད་པ་དེ་དངོས་གནས་དྲིན་ཆེན་པོ་རེད་ཤག་བསམ་པ་ཅིག་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི། སེམས་རྦད་དེ་ཞུམ་པ། རེ་བ་གཏན་ནས་བརླག་ནས་ད་དེ་འདྲ་ཡོང་ཡ་དེ་ཕལ་ཆེར་ཉུང་བ་རེད་ཤག་དེ་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོ་དེ་སེམས་ནང་ལ་ཡ་སོ་སོ་སོ་སེམས་ཀྱི་ཡིད་ཆེས་ལ་ཡ་ཅིག་དང་སོ་སོ་སེམས་ནང་ལོགས་ལ་ཡ་སྤོབས་པ་ལ་ཡ་ཅིག་ཨེ་ནི་རྐྱེན་གང་དང་གང་བྱུང་བ་ཡིན་ནའི་ཕྱོགས་ཡོངས་ནས་མཐོང་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ད་འདི་ཞེ་པོ་ཕན་ཐོགས་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་གང་ལྟར་ཅིག་ས་ཆ་ག་པར་བསྡད་ཡོད་པ་ཡིན་ནའི་སོ་སོའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་རྒྱུད་ལ་ཡོད་པའི་རིང་དེ་ལ་བོད་པའི་ཚབ་བྱེད་ཀྱི་ཡོད་རེད། སོ་སོའི་ཆོས་དང་རིག་གཞུང་སྐད་ཡིག་འདི་ཡིན་དེ་ཞེ་དྲག་མེད་པ་ཡིན་ན་ཨེ་ཡང་ཁོ་གནས་ཚུལ་ཁག་ཁག་རེད། ལུས་པོ་ད་བོད་པའི་ལུས་པོ་རེད་དེ་ཁོ་ཅིག་ཆ་ཚང་བོད་པ་ཆ་མ་ཚང་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཇི་ལྟར་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོའི་བོད་མིའི་བླ་སྲོག་ནང་བཞིན་རེད་ཤག་འོ་ད་འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོ་བོད་མི་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ད་བོད་མི་ཚོས་སོ་སོའི་བླ་སྲོག་དེ་ཟིན་བྱས་བསྡད་པ་རེད། ང་ཚོ་བཙན་བྱོལ་ད་ལོ་50་དེ་རིང་ལ་ཆ་བཞག་ནས་ཁྱེད་རང་ཚོ་རྒན་པ་དེ་དེ་ཁྱོག་ཁྱོག་ཁྱོག་ལ་ཡང་འགྲོ་བསྡད་མཁན་གཞུག་གུ་དེ་ཁྱེད་རང་ཚོ་གཞོན་པ་དེ་དེ་མཐུད་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ད་ཡང་ཡང་རྒས་ཡོང་དུས་ཡང་ཁྱེད་རང་ཚོ་ལ་ལྟོས་ས་ལྟོས་ཆོག་གི་ཡང་གཞོན་པ་དེ་དེ་གཞུག་གུ་མཐུད་བྱས་ཡོང་གི་རེད། འོ་ད་དེ་མི་རིགས་ཀྱི་འཐབ་རྩོད་ཟེར་ནས་དེ་རེད་ཤག་མི་རིགས་ཀྱི་ཆོས་དང་རིག་གཞུང་བོད་ཀྱི་འཛིན་སྐྱོང་བྱ་ཟེར་ནས་དེ་རེད་ཤག་གང་ལྟར་མི་རིགས་དེ་གངས་ཅན་ལྗོངས་ཀྱི་གངས་ཅན་པའི་མི་རིགས་དེ་འཚོ་ཞིང་གནས་དགོས་ན་ཆོས་དང་རིག་གཞུང་དེ་རྩ་བ་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་གྲུབ་པའི་རྗེས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་བའི་སྐབས། གཙོ་བོ་རྒྱ་གར་གཞུང་མང་ནས་ད་བར་བོད་ཕྲུག་རྣམས་ཀྱི་ཤེས་ཡོན་གྱི་ཆེད་དུ་དགོངས་པ་ཆེ་བཞེས་ཀྱིས་མཐུན་འགྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གནང་བ་དང་ཆབས་ཅིག་རྒྱབ་སྐྱོར་དེ་དག་ལ་བརྟེན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཤེས་ཡོན་གྱི་བརྒྱ་ཆ་དེ་84་ཆགས་ཡོད་ཅེས། The literacy rate of the Tibetan community in exile is 84%, whereas from some accounts, the literacy rate of Tibetans in Tibet is around 50%. ད་དུང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་གཞུང་མང་ལ་སྙན་སེང་དང་སྦྲགས། ཁྱེད་རྣམ་པས་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པ་དེས་གྲུབ་འབྲས་སོན་མུས་ཡིན་ཞེས་བཀའ་གནང་སོང་། Hence, I would like to conclude by again thanking the Indian government and the people of India for all the support it has provided, and I can assure you all the support and investment made by the Indian government and people is bearing results. སློབ་གྲྭ་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་གྱི་དམིགས་བསལ་མཛད་རིམ་དང་འབྲེལ། དེ་རིང་གཏན་སློབ་འདི་གའི་སློབ་ཟུར་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་མཛད་འཕྲིན་ཡོངས་ལ་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་ཡང་འབུལ་ལམ་ཞུས་གནང་སོང་བ་མ་ཟད། ད་དུང་རྒྱ་གར་གཞུང་མང་དང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་བཅས་ལའང་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་ཡང་འབུལ་ལམ་ཞུས་གནང་སོང་། མཛད་རིམ་སྔོན་སྒྲིག་ལྟར་ཉིན་གྲངས་གསུམ་རིང་སྲུང་བརྩི་ཞུ་རྒྱུའི་དུས་དྲན་གྱི་ལས་རིམ་ཁོངས། སང་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སློབ་གྲྭར་ཆིབས་བསྒྱུར་དང་། སློབ་མ་དང་མང་ཚོགས་ལ་བཀའ་སློབ་སྩལ་གནང་གི་འདུག་དེའི་སྐོར་སློབ་གྲྭའི་བོད་རིགས་སློབ་སྤྱི་རྒན་ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་དོན། ད་ལྟ་དེ་རིང་གི་ང་ཚོ་ཉི་མ་དང་པོའི་མཛད་སྒོ་འདི་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཡ་ད་མཛད་སྒོ་འདི་ང་ཚོ་དེ་གྲུབ་སོང་། ཨ་ནི་དེ་ནས་མར་ང་ཚོ་བང་ག་འདྲས་བསྒྲིགས་ཡོད་ཟེར་ན། ད་དེ་རིང་ཉི་མ་དང་པོ་འདི་མཛད་སྒོ་དངོས་གཞི་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མགྲོན་གཙོ་བོ་ལ་ཡ་ང་ཚོ་དམིགས་འདུག་བྱས་ནས་དབུ་འཛུགས་ཞུ་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ག་ཟེར་ན་སང་ཉིན་ད་ཏ་རིག་29་འདུག་འཁེལ་བསྡད་ཀྱི་ཡོད། བྱས་ཙང་ད་གཉིས་པ་དེ་ཉིན་གུང་རྒྱབ་ནས་ཨ་ནི་ཆུ་ཚོད་དང་པོ་ནས་བྱས་ནས་ཨ་ནི་ཕལ་ཆེར་ཆུ་ཚོད་4་པ་ཙམ་དུ་འགོར་གྱི་རེད། དེ་ནང་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་དེ་ད་ལྟ་འདུག་སྲིད་སྐྱོང་འདུག་ཆགས་བསྡད་ཀྱི་ཡོད། ཨ་ནི་སང་ཉིན་ཞོགས་པ་རྩིས་གཞི་དེ་ང་ཚོ་བར་གསེང་ཡིན། འདི་གང་ཡིན་ཟེར་ན། སང་ཉིན་ཞོགས་ཀའི་ཆུ་ཚོད་7་པ་ལ་ཡ་སྐྱབས་མགོན་ལ་ཡ་རྡ་རམ་ས་ལ་ལ་ཡ་ཞབས་སོར་འཁོད་ཀྱི་ཡོད་རེད། བྱས་ཙང་ང་ཚོ་མར་ཕེབས་སྐྱེལ་ལ་འགྲོ་དགོས་ཡ་དང་དེ་འདྲས་ཀྱི་རྐྱེན་བྱས་བྱས་ནས་ཨ་ནི་ཞོགས་པ་གི་དེའི་དུས་ཚོད་དེ་ང་ཚོ་བར་གསེང་དུ་བཞག་བཞག་ཡོད། དེ་ནས་ཉི་མ་མཐའ་མ་དེ་ང་ཚོ་ཚེས་30་ལ་འདུག་འཁེལ་བསྡད་ཀྱི་ཡོད། ཚེས་30་དེ་ད་སློབ་གྲྭའི་གི་སློབ་ཟུར་མང་པོ་ཞེ་པོ་ཅིག་ད་ནམ་རྒྱུན་གྱི་ལོ་ངོ་50་ད་ཁག་མང་པོ་ཅིག་གོ་སྒྲིག་ཞུས་ཡོད་རེད་དེ། འདི་དང་མ་འདྲ་བའི་ད་རེས་ང་ཚོ་ཌལ་ཧོ་སི་ནང་ལ་ཡ་སློབ་ཟུར་577་ཙམ་འདུག་སེ་འབྱོར་ཡོད་རེད། འདི་ཁོང་ཚོ་ཡ་ཁ་ཆར་ལ་སྤྲོ་འཆམ་ཁྲིད་ཡ་དང་སྦྲགས་བྱས་ནས་ཨ་ནི་ང་རང་ཚོ་གི་ད་ལྟའི་སློབ་ཕྲུག་རེད། ཨ་ནི་དགེ་རྒན་ཟུར་པ་དང་དགེ་རྒན་ད་ལྟའི་གི་དགེ་རྒན་འདི་གའི་ཆ་ཚང་ཡ་སྤྲོ་འཆམ་དང་སྦྲགས་བྱས་ནས་ནང་ཁུལ་གྲོས་བསྡུར་བྱེད་ཡ་རེད། ཨ་ནི་འདིའི་སྐབས་ལ་ཡ་ང་ཚོས་ཆེད་མངགས་དུ་རིན་པོ་ཆེ་གདན་འདྲེན་འདུག་སེ་ཞུས་ཡོད་རེད། ཨ་ནི་སྐབས་དེ་དུས་རིན་པོ་ཆེའི་རྩ་ནས་ཡ་ང་ཚོ་ཅིག་གི་ལམ་སྟོན་ཞུ་ཡ་དང་དེ་འདྲའི་དུས་ཚོད་ཅིག་ང་ཚོ་འཁེལ་བསྡད་ཡོད། ད་ད་ལྟ་འདི་གི་ལོ་50་འདིའི་སྐབས་ལ་ཡ་ད་དམིགས་བསལ་ཞུ་ཡ་འདི་རེད་ཤག་གང་ཟེར་ན་ད་གཅིག་གི་ང་ཚོ་གི་ད་གཅིག་མཛད་སྒོ་གང་འདྲ་ཅིག་གོ་སྒྲིག་ཞུས་པ་ཡིན་ནའི་གི་དངོས་གནས་ད་གཅིག་གི་ཕྱིའི་གི་སློབ་གྲྭ་མང་པོ་ཅིག་ལ་ང་ཚོ་འདུག་སེ་ལྟ་བསྡད་དུས་ག་ནས་ང་རང་ཚོའི་བོད་པའི་གི་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་ཨ་ནི་གཅིག་ང་རང་ཚོ་སློབ་ཟུར་ཚོ་གི་དམིགས་བསལ་གྱི་འགན་རྐང་བཞེས་བྱས་ནས་ཨ་ནི་སོ་སོའི་གི་གཅིག་གི་ནུས་པ་ལ་དཔག་པའི་གི་ཨ་ནི་ཅིག་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡ་དང་གང་ཅིའི་ཐོག་ལ་ཡིན་ནའི་དངོས་གནས་ཧང་སང་ཡ་གི་ད་ཅིག་བཟང་སྤྱོད་ཀྱི་རྣམ་པ་ཅིག་དང་། འདི་འདྲ་ཅིག་ང་ཚོས་ད་ང་རང་ལ་ཡ་ཆ་བཞག་པ་འདི་འདྲ་ཅིག་ངེད་ཀྱི་ཚོར་སྣང་དེ་ཡོང་བསྡད་ཀྱི་འདུག་ལགས་འོང་། འདི་ཅིག་ཞུ་ཡ་ཡིན། ད་ངའི་མིང་ལ་ཕྱུག་ཚང་དཀོན་མཆོག་ཟེར་གྱི་ཡོད། ང་ཌལ་ཧོ་སི་སློབ་གྲྭ་ནས་ཐོན་དང་པོ་དེ་རེད། 1964་ལོ་ལ་སློབ་གྲྭར་འཛུལ། ཨ་ནི་72་ནང་ལ་ཐོན་པ་རེད། ང་ཚོ་དེ་ལ་ཡ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཐབས་ཤེས་གནང་བྱས་བྱས་ང་ཚོའི་ལོ་དང་གཟུགས་པོ་དང་ག་ཚོད་ན་ཡ་ཅིག་ཆེན་པོ་ཆགས་ཚར་བ་བྱས། ཨ་ནི་གལ་སྲིད་འཛིན་གྲྭ་གཅིག་གཅིག་བྱས་པ་ཡིན་ན་ཞེ་པོ་ཅིག་འགོར་འགྲོ་ཡ་སོང་ཙང་ལོ་གཅིག་ལ་ཡ་འཛིན་གྲྭ་གཉིས་གཉིས་བྱས་ཐབས་ཤེས་བཟོས་པ་རེད། བྱས་ཙང་ཀ་ལོ་8་ཀྱི་ནང་ལ་འཛིན་གྲྭ་12་ཐོན་པ་རེད། ཨ་ནི་དེའི་གཞུག་ལ་དེ་ཐབས་ཤེས་དེ་ལ་བརྟེན་ནས་རེད་བ། ཨ་ནི་ཅིག་མཐོ་རིམ་སློབ་གྲྭ་འགྲོ་ཡ་དང་དེ་གས་དེ་གོ་སྐབས་ཆ་ཚང་རག་སོང་། དེ་མི་ཚེ་ནང་ལ་ཡ་ད་སྐལ་བ་བཟང་པོ་རེད་བསམ་གྱི་འདུག་དེ་ལ་བརྟེན་ནས་ཅིག་ད་སྤྱི་པའི་ཞབས་ཕྱི་ཞུ་ཡ་དང་དེ་གས་དེ་ག་ལ་གང་འཚམ་གྱི་ཡག་པོ་བྱུང་། ཨ་ནི་མི་ཚེ་དེ་བེད་སྤྱོད་ཡག་པོ་བཏང་ཐུབ་སོང་བསམ་པའི་ཅིག་དགའ་སྣང་འདྲ་ཞིག་ཡོང་བསྡད་ཀྱི་འདུག་ད་ད་ནས་ལོ་41་གི་རྗེས་ལ་ཚུར་སློབ་གྲྭར་འབྱོར་བ་རེད་བ། ཨ་ནི་འཛིན་གྲྭ་གཅིག་པ་ཐུག་དགེ་རྒན་རྙིང་པ་ཐུག་བྱས་པ་རེད་བ། ད་ཚོར་བ་དགའ་སྣང་ཞེ་པོ་ཞིག་འདུག་རེད་བ། དེ་ང་ཚོ་གཅིག་བོད་པའི་ནང་ལ་བརྗོད་དཀའ་བ་བརྗོད་དཀའ་བ་ཟེར་ཆོག་ད་དེ་རེད་ཤག་བྱས་ཙང་ཨ་ནི་ད་རེས་ལྷག་པར་དུ་རིན་པོ་ཆེ་ལ་སྤུ་གུ་རྒྱུན་རིང་པོ་མ་མཇལ་མཁན་དེ་ཚོ་ངུ་བྱེད་དུས་སྒང་ལ་སོ་སོ་སོ་ཡི་མིག་ཆུ་ཤོར་ཡིན་སོ་རེད། ད་བློ། ངའི་མིང་ལ་ཡ་བློ་བཟང་བསམ་གཏན་ཟེར་གྱི་ཡོད། སྤྱིར་བཏང་གི་ད་ལྟ་ང་ཌལ་ཧོ་སི་སློབ་གྲྭའི་ནང་ལ་ཡ་1963་ནས་73་བར་དུ་སློབ་སྦྱོང་བྱས་ནས། 73་ལོ་ལ་ཡ་ཨ་ནི་འཛིན་གྲྭ་11་ཐོན་པ་རེད། རྩ་བའི་སློབ་གྲྭའི་ནང་ལ་བསྡད་དུས་ག་ནས་ངའི་མིང་ལ་བློ་བཟང་བསམ་གཏན་ལབ་ན་ཧ་གོ་གི་མ་རེད། མང་ཆེ་གིས་ཀྲི་ནི་ཀྲི་ནི་ཟེར་གི་རེད། ཟེར་དུས་ག་ནས་ཨ་ནི་ད་ལྟ་ང་བོད་གཞུང་ཟློས་གར་ཚོགས་པའི་ནང་ལ་ཡ་ཨ་ནི་འཁྲབ་སྟོན་འགན་འཛིན་གྱི་ལས་འགན་བྱས་བསྡད་ཡོད། ཟེར་དུས་ག་ནས་ཨ་ནི་ད་རེས་ང་ཚོ་དེ་ལ་ཡ་ཌལ་ཧོ་སི་སློབ་གྲྭ་བཙུགས་ནས་ལོ་50་འཁོར་བའི་གི་དུས་དྲན་དེ་ལ་ཡ་ཨ་ནི་ང་ཚོ་སློབ་ཟུར་རྣམ་པ་ཚོ་དམིགས་བསལ་གྱི་དེ་འདྲས་བྱས་ནས་དེ་ལ་ཡ་སྐད་བཏང་གནང་བྱས་པ་རེད། དེ་འདྲས་སོང་ཙང་དེ་འདྲས་ལ་ཡ་ཨ་ནི་ད་རེས་ང་ཚོ་དེ་འབྱོར་བའི་སྐབས་ལ་ཡ་ཧ་ལས་པའི་ད་དངོས་གནས་ཡིན་སློབ་ཟུར་མང་པོ་ཞེ་པོ་ཅིག་སླེབས་ཤག་དེ་སོང་དུས་ག་ནས་སེམས་ནང་ལ་ཡ་ཞེ་པོ་དགའ་ཚོར་བྱུང་། རྩ་བའི་ང་ཚོ་དེ་ཡོང་དགོས་ཡ་རྒྱུ་མཚན་ཏིག་ཏིག་འདི་ཨ་ནི་སློབ་གྲྭ་འདི་བཙུགས་གནང་པའི་གི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཡང་སྒོས་རྒྱ་གར་གཞུང་གི་ཨ་ནི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་ག་ནང་བཞིན་འདིའི་ནང་ལ་ ཡོད་བསྡད་པའི་གི་སློབ་སྤྱི་དང་དགེ་ལས་རྣམ་པ་ཚོ། འོ་འདི་འདྲས་ཨ་ནི་རྦད་དེ་ཚང་མ་ལོ་ཚང་འཛོམས་ཐུབ་ཡ་དང་། འདི་འདྲའི་ཆེད་དུ་ལ་ཡང་ང་ཚོ་དམིགས་སུ་བཀར་ནས་འདུག་བྱས་ནས་ཡོང་བ་ཡིན། དེ་ཟེར་དུས་ཀ་ད་དེ་སླེབས་དུས་ཀ་ནས་དགེ་རྒན་རྙིང་པ་ད་མང་པོ་ཞེ་པོ་ཅིག་མཇལ་ཡ་མི་འདུག་ཟེར་དུས་ཀ་ནས་ཏོག་ཙམ་བློ་ཕམ་རང་བྱུང་། ཡིན་ནའི་ད་སློབ་ཟུར་མང་པོ་ཞེ་པོ་ཅིག་འདི་ནང་ལ་ཕེབས་བསྡད་ཤག་ཟེར་དུས་ཀ་ད་ལྟ་གོང་དུ་ལ་ཡང་གསུང་ཡ་བྱས་ན་སློབ་ཟུར་ཕལ་ཆེར་578ཕེབས་ཤག་གསུངས་འདུག་ཟེར་དུས་ཀ་ནས་ཞེ་པོ་ཅིག་ད་ག་ནང་བཞིན་རྒྱལ་ཁབ་ཕལ་ཆེར་ཁག་13་14ནས་ཕེབས་ཡོད་པ་འདྲ། དེ་སོང་ཙང་ད་རེས་དཔེ་ཡག་པོ་བྱུང་། འདི་འདྲ་ཡིན་དུས་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་སོང་ཙང་། ཨ་ནི་ངས་སྐྱབས་མགོན་རིན་པོ་ཆེ་གི་བསྟོད་པའི་ཚིག་ཅིག་ཨ་ནི་ཞི་བསིལ་ཐུགས་རྗེས་འགྲོ་ལ་བུ་ལྟར་བརྩེ། ཞི་འཇམ་ཐབས་ཀྱིས་སྲིད་གསུམ་དབང་དུ་སྡུད། ཞི་བའི་ལམ་སྟོན་ཏཱ་ལའི་བླ་མ་མཆོག་གཞི་འདིར་བཅས་པ་བོད་མི་རྣམས་ཀྱི་མགོན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ཚིག་དང་། ཨ་ནི་ཌལ་ཧོ་གི་བོད་གཞུང་སློབ་གྲྭ་འདི་ཨ་ནི་སྔར་ལས་དར་ཞིང་རྒྱས་པ་ཡོང་བའི་སྨོན་འདུན་ཞུ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་ཅམ་པ་རྫོང་ནང་ཆགས་པའི་ཌལ་ཧོ་སི་གཏན་སློབ་འདིའི་ནང་ལ་ཡ། ད་ལྟའི་ཆར་སྔོན་འགྲོ་ནས་འཛིན་གྲྭ་དང་པོའི་བར་དང་། དེ་བཞིན་གྱི་འཛིན་གྲྭ་དྲུག་པ་ནས་12བར་བཅས་འདུག་པ་དང་། དེའི་ནང་ལ་ཡ་ལྷག་པར་དུ་དགེ་ལས་34དང་སློབ་མའི་ཞལ་གྲངས་འདི་240ཡས་མས་ཙམ་ཆགས་ཀྱི་འདུག་ཌལ་ཧོ་སི་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།